Thank you. अब मिडनाइट छ यार। Next time ये है तो more आटा वाला का थुक्पा और ये कम, ओके? मीट कम। मीट कम। अब मीट कम। हाँ, कम और ये थुक्पा ज़्यादा देना, हाँ? ओ। ये वाला ज़्यादा। ज़्यादा? हाँ। कम। हाँ। Okay, thank you. ཨོ། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་ང་ད་ལྟ་ངས་ཐད་གཏོང་འགྲོ་འགྲོ་གི་ལ། ཨ་ནི་ཨིན་ཊར་ནེཊ་རྫོགས་ས། ཉི་མ་གཅིག་ལ་ཇི་བི་2་མ་ཤོར་མ་ར། ཇི་བི་2་འདི་ནམ་ས་རྫོགས་བཏང་ཡ། ཨ་ནི་དུས་རྒྱུན་དུ་ནས་ཉི་མ་གསུམ་བཞི་ལ་ང་བུ་སི་ཊར་གི་ཇི་བི་50་50་བླུགས་ཡས་བྱོས་ཨ། ད་འདི་ད་ལྟ་ཇི་བི་50་ཅིག་བླུགས། ཨ་ནི་ཐད་གཏོང་འདི་འགྲོ་དུས་ཙམ་པ་ལ་དཀའ་ལས་ཡོད་མ་རེད། ད་ངས་སྐད་ཆ་དེ་ནས་ད་ལྟ་ཀོན་ཊི་ནིའུ་བྱས་ཡིན། ཞེ་དྲག་ཞེ་དྲག་བཤད་མེད་རོ། ག་ཅི་ལབ་ན། ཞེ་དྲག་བཤད་ན་ཡང་ཨིན་ཊར་ནེཊ་སྐྱོ་བོ་ར། ཨིན་ཊར་ནེཊ་ཡང་སྐྱོ་བོ་འདུག་ར། ཇི་བི་50་རྐྱང་ཡིན་ད་ད་ལྟ། ད་སྐད་ཆ་མང་པོ་མང་པོ་བཤད་དགོས་མེད་པ་བྱས་ར། སྐད་ཆ་ད་རིང་བརྗོད་གཞི་གཅིག་རང་གཅིག་ཐོག་ལ་བཤད་ཡིན། དེ་ཡས་ད་ལྟ་དར་ནག་གི་སྐོར་ལ་བཤད་ཡིན། དར་ནག་སྐོར་ལ་ར། ཨ་ནི་ད་དར་ནག་ལབ་ན་འགྲིག་གི་རེད་པས། ད་དཀོན་མཆོག་ད་གཞས་ཤིག་འདུག་ད་ཚིག་དེ་བེད་སྤྱོད་བཏང་ཡས་ལ། དགོངས་དག་དགོངས་དག་ང་དེ་གཅིག་ད་ལྟ་ཉེ་ཆར་ཊོ་རོན་ཊོ་གི་རྒྱལ་སྤྱིའི་དབུ་མའི་ལམ་འདྲ་བོ་ཅིག་ཅིག་ལབ་ཀྱི་འདུག་ར། ཁོང་རྣམ་པ་སློང་རྒྱག་འགོ་བཙུགས་ཤག་སློང་རྒྱག་ར། དེ་ངེད་ལ་ང་འདི་ག་རེ་ཟ། ཀ་ནེག་ཤན་ཆད་རྒྱུ་དེ་ལ་དགོངས་དག་ཞུ་ཡས་ཡིན། ག་ཅི་ལབ་ན་ཨིན་ཊར་ནེཊ་དཔེ་སྐྱོ་བོ་ར། ཡང་སྐད་བཤད་གི་བཤད་གི་ལ་ཤི་ས། རྡོ་རྗེ་གདན་ལ་ཡོད། ད་ལྟའི་རྡོ་རྗེ་གདན་ལ་ཡོད། ད་ལྟ་ཊོ་རོན་ཊོ་གི་རྒྱལ་སྤྱིའི་དབུ་མའི་ལམ་ཡིན་ན་ཅིག་གི་ཁོང་ཚོ་ལོ་གསར་པར་ཊི་བཏང་ཡས་རེད་ཤག་ལོ་གསར་ཚེས་པ་2་པ་ལ། ཨ་ནི་ལོ་གསར་ཚེས་པ་2་པ་ལ་ཅིག་ད་མཚན་ཚོགས་འདྲ་བོ་ཅིག་རེད་བ། ད་ཌིས་ཀོ་འདྲ་བོ་ཅིག་རེད། ད་ཁོང་ཚོ་ཞབས་པ་ཞུ་འཁྲབ་པ་ཡིན་གྱི་རེད། ཨ་ནི་འོན་ཏེ་ལ་རྒྱབ་སྐྱོར་བྱེད་རོགས་གྱིས་ལབ་ནི་ཁྱབ་བསྒྲགས་བཏང་ནི་བསྡད་ཤག་ཟེར་ར། ད་རྒྱབ་སྐྱོར་བྱེད་ལབ་ན་ཡིན་རྒྱུ་ག་རེ་ལབ་དགོས་རེད། ཨ་ནི་མི་མང་གང་མང་མང་ཡོང་ནི་ཨེན་ཊི་རི་ཊི་ཀེ་ཊི་སྤྲད། ཨ་ནི་ནང་ལོགས་ལ་ར་སི་སི་བཏུང་ར། ཆང་རག་མང་བཏུང་། ཟ་ཡ་མང་ཟ། ཨ་ནི་ལོ་རྒྱུ་ལབ་དགོས་རེད་ཡིན་རྒྱུ། དངོས་གནས་བྱས་ན་ལོ་གསར་པ་ལབ་ཡས་དེ་ལ་ཅིག་ནིའུ་ཡར་རེ་སོ་ལུ་ཤན་ལབ་ནི་ཅིག་དོན་དག་ཡག་པོ་ཅིག་སྒྲུབ་དགོས་ཀྱི་ཡོད་ར། ཨ་ནི་དབུ་མའི་ལམ། རྒྱལ་སྤྱིའི་གི་དབུ་མའི་ལམ་ཊོ་རོན་ཊོ་ལབ་ཡས་དེ་གི་ས་གནས་དེ་གི་ག་རེ་ལབ་ཀྱི་འདུག་ཨ་ནི་དབུ་མའི་ལམ་ད་དེའི་གི་ཐོག་ལ་ཨ་ནི་གོ་བརྡ་འཕྲོད་ཡ་བྱེད་དོ། ད་ཧ་མ་གོ་མཁན་དེ་ཚོ་ལ་ད་དབུ་མའི་ལམ་ག་རེ་རེད་ལབ་ནི་ད་དེ་འདྲའི་འགྲེལ་བཤད་རྒྱག་ཡ་འདྲ་བོ་ཅིག་དེའི་གི་ཐོག་ལ་རེད་ལབ་ཀྱི་འདུག་ཡ། ཨ་ནི་དཔེ་ཐབས་སྐྱོ་བོ་མཐོང་སོང་ར། དྲང་པོ་བཤད་པ་ཡིན་ན། ག་ཅི་ལབ་ན་ལོ་སྟོབས་ན་དེ་གས་འགྲོ་གི་ཡོད་རེད། ད་ལོ་སྟོབས་ན་དེ་གས་ལབ་ཡ་དེ་སྐད་ཆ་བཤད་སྟངས་འདྲ་བོ་ཅིག་རེད་བ་ཡ། ཡིན་ན་ཡང་ག་འདོད་མི་མང་གི་རྒྱབ་པ་ལ་བསྡད་ཀྱི་ཡིན་ལབ་ནི་ཁས་ལེན་བྱེད་ཀྱི་ཡོད་མ་རེད། ཁས་ལེན་མ་བྱེད་པ་ནི་ད་འདོད་འདོད་པ་མ་ཁེངས་ནི་ཨུ་ཚུགས་རྒྱག་ཤི་ཏོ། ཨུ་ཚུགས་རྒྱག་ནི་ད་མི་མང་ལ་ད་འདོད་མང་ལབ་དགོས་འདུག་ལབ་ཡ་ཅིག་ར། རྒྱབ་པ་ལ་བསྡད་དགོས་རེད་ལབ་ནི། ཨ་ནི་འདི་དྲང་པོ་བཤད་པ་ཡིན་ན་རྒྱབ་པ་ལ་བསྡད་དགོས་རེད་ལབ་ཡ་དེ་ལ་དཔལ་འབྱོར་བསྡུ་རུབ་བྱེད་དགོས་ཡ་རྒྱུ་མཚན་མཐོང་གི་མི་འདུག་དྲང་པོ་བཤད་པ་ཡིན་ན། ཁ་ཅིག་འདི་ལས་ཀ་ནང་ལོགས་ལས་ཀ་ལས་སླ་ཤོས་རེད་བ། རྒྱབ་པ་ལ་བསྡད་ལབ་ཡ་དེ་ལས་ཀ་སྤུ་ཙམ་ཡོད་མ་རེད་བ། ལས་ཀ་དངོས་གནས་དེ་རང་བཙན་རྩོད་ལེན་བྱེད་ཀྱི་ཡིན་ལབ་ན་ད་དེ་ལ་ལས་འགུལ་སྤེལ་ཡ་ད་དེ་འདྲས་ཀྱི་ལས་ཀ་རེད། ད་དབུ་མའི་ལམ་གྱི་ད་ལྟ་བར་དུ་ལས་འགུལ་སྤེལ་ཡིན་ལབ་ནས་ཁྱེད་རང་ཚོ་ག་རེ་བྱེད་ཤག་ཡོད་ལབ་ཅིག་ར། དྲང་པོ་བཤད་པ་ཡིན་ན། པར་ཊི་བཏང་གི་རེད། ཆང་རག་བཏུང་གི་རེད། ལྟོ་གཅིག་ཟ་གི་རེད། ཨ་ནི་ཕར་ཚུར་ནང་ཁུལ་ལ་རྗེས་སུ་ཡི་རང་འདྲ་བོ་བྱས་ནས་ཁ་བརྡ་ཡོད་རེད་བརྩི་གི་རེད། འདི་ལས་ལྷག་པ་གི་ད་ལྟ་བར་དུ་ལས་ཀ་ག་རེ་བྱེད་ཤག་ཡོད་ལབ་ཡ་དེར་ད་དབུ་མའི་ལམ་ལབ་ཡ་དེ། དྲང་པོ་བཤད་པ་ཡིན་ན། གོང་ས་མཆོག་གིས་དབུ་མའི་ལམ་གསུང་སྐྱོར་བརྗོད་རོགས། འདི་ཡིས་ད་ལྟ་མི་མང་མི་སྐྱ་གཅིག་གི་རྩ་བ་ཉིད་ནས་འཇོན་གྱི་མ་རེད་ར། འདི་དཔེ་ཁག་པོ་ཡོད། དེ་ང་ཚོས་ཀྱི་བྱེད་ཡག་གི་ལས་ཀ་དེ་མ་རེད་ར། འདིའི་བྱེད་ཡག་ལ་ད་ལྟ་སངས་རྒྱས་ཡིན་དགོས་ཀྱི་རེད། དྲང་པོ་བཤད་པ་ཡིན་ན། མི་སྐྱ་གིས་ད་ལྟ་བྱེད་ཡག་དེ་རྒྱ་འོག་ལ་བསྡད་ཀྱི་མེད་ལབ་ཡ་དེ་ཡག་པོ་བྱས་འཇོན་གྱི་རེད། སེམས་པ་གཏིང་ལ་སོ་སོའི་གི་འདོད་པ་ཡོད་རྒྱུ་བརྗོད་ར། རྒྱ་འོག་ལ་བསྡད་ཀྱི་མེད། རང་དབང་རྩོད་ལེན་བྱེད་ཀྱི་ཡིན། རང་བཙན་རྩོད་ལེན་བྱེད་ཀྱི་ཡིན། འགྲོ་བ་མི་གི་ཐོབ་ཐང་འདི་རྩོད་ལེན་བྱེད་ཀྱི་ཡིན་ལབ་ཀྱི་ཡོད་རེད། ད་རང་བཙན་རྩོད་ལེན་བྱེད་ཀྱི་ཡིན་ལབ་ན། དབུ་མའི་ལམ་ལབ་ཡ་དེ་ག་རེ་ལབ་དགོས་རེད། རྒྱ་ནད་བཟོ་མཁན་གྱི་རྒྱ་འགོག་གཞུང་གི་འོག་ལ་ཐུབ་ཚོད་འོག་ལ་བསྡད་ཀྱི་ཡིན། ངེད་ཀྱི་ཕ་མ་སྤུན་ཀྱག་གྲོགས་པོ་གྲོགས་མོ། ནང་མི་བསད་མཁན་དེ་ཚོ་ལ་གད་མོ་ཤོར་ནས་བསྡད་ཀྱི་ཡིན། རྐུབ་ལྡག་གི་ཡིན་ལབ་ཀྱི་ཡོད་རེད། ད་སྐད་ཆ་ཁ་རི་ཁ་ཐུག་བཤད་པ་ཡིན་ན་ར། ངེད་ཀྱི་རྒྱལ་ཁབ་འདི་རྩ་ཆེན་པོ་མེད་ལབ་ཀྱི་ཡོད་རེད། སོ་སོའི་གི་ནང་མི་ལས་སོ་སོའི་གི་གྲོང་པ་འདི་རྩ་ཆེ་རེད་ལབ་ནི། ཨ་ནི་རྒྱ་ལ་དགའ་ཡ། དགྲ་དགའ་གཉེན་སྡུག་བྱས་ཤི་ཏོ། འོ་འདི་རེད། ད་དེ་འདྲའི་གི་ལས་འགུལ་སྤེལ་མཁན་གཅིག་ལ། ཨ་ནི་རྒྱབ་སྐྱོར་ག་རེ་བྱེད་དགོས་རེད་ལབ་ཡིན། ཁྱེད་རང་ཚོ་ར། དྲང་པོ་བཤད་པ་ཡིན་ན། དབུ་མའི་ལམ་གྱི་ར་བཟི་གི་ཌིས་ཀོ་པར་ཊི་དེ་འདྲའི་ལས་ལྷག་དེ་ལས་ད་ནང་ལ་བསྡད། སོ་སོའི་ནང་མི་མཉམ་དུ་ཁ་ལག་ཞིམ་པོ་ཅིག་ཟ། མོག་མོག་ཅིག་བཟོས་ནས་ཟ། འདི་ཡག་ག་ཡོད། གལ་སྲིད་ར་ནིའུ་ཡར་ལ་ཞེ་པོ་ཅིག་ཕྱི་ལོགས་འགྲོ་སྙིང་བྲོ་གི་འདུག་ན། ཨ་ནི་རང་བཙན་འཐབ་རྩོད་པ་གི་མཚན་ཚོགས་དེ་འདྲ་ཚོགས་ཀྱི་འདུག་ན། ཨ་ནི་འོ་འདི་ལ་རྒྱུགས། དེ་འདྲ་ཚོགས་ཀྱི་མི་འདུག་ན། པེ་ཤ་མང་དྲགས་ནས་པར་ཊི་ཡིན་གཅིག་མིན་གཅིག་འགྲོ་དགོས་ཡོད་ལབ་ན་ར། དབྱིན་ཇི་གི་པར་ཊི་ལ་རྒྱུགས། དབུ་མའི་ལམ་གྱི་པར་ཊི་ལ་འགྲོ་དགོས་ཡ་ཁོ་ར་ཡོད་མ་རེད། ག་རེ་བྱས་ནས་ལབ་དགོས་ཡ། སོ་སོ་ཨ་རི་ལ་ཁེ་ན་ཌ་ལ་ད་ལྟ་བོད་པ་ཡིན་ལབ་ནས་བསྡད་ཡོད་ར། མང་པོ་ཅིག་བོད་ནས་སླེབས་ཡིན་ལབ་ནས་བསྡད་ཡོད་ར། བོད་པའི་གི་མིང་འདི་ཁེ་བཟང་འདི་ཟ་ནས་ཁེ་ན་ཌ་ལ་སླེབས་བསྡད་ཡོད་ར། དྲང་པོ་བཤད་པ་ཡིན་ན་ཊོ་རོན་ཊོ་དུ་བ་སླེབས་བསྡད་ཡོད་ར། འདི་འདྲ་ཡིན་པ་ཡིན་ན་ར། ཨ་ནི་ནང་པ་ཡིན་ལབ། བོད་པ་ཡིན་ལབ། ཨ་ནི་སོ་སོའི་གི་རྒྱལ་ཁབ་དང་མི་རིགས། སོ་སོའི་གི་རྩ་དོན། སོ་སོའི་གི་བསྟན་པ་ཆབ་སྲིད་ལ་གནོད་ཡ་གི་ལས་ཀ་བྱེད་མཁན་གྱི་མི་དེ་འདྲ་འདུག་ན། ཨ་ནི་དེ་ཚོ་ལ་རྒྱབ་སྐྱོར་བྱེད་ན་ཨ་ནི་ཡག་པོ་ཡོད་མ་རེད། སོ་སོའི་སླ་བོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། ད་ངེད་ཀྱི་ངོ་རྒོལ་འདི་ད་ག་རང་ཡིན་ར། བོད་མི་རིགས་དང་བོད་རྒྱལ་ཁབ་ཀྱི་མིང་འདི་མགོ་ནས་བེད་སྤྱོད་བཏང་། གོང་ས་མཆོག་གི་མཚན་འདི་མགོ་ནས་བེད་སྤྱོད་བཏང་ནས། ཨ་ནི་ད་ལྟ་ལོ་གསར་ཚེས་པ་2་པ་ལ་ཊོ་རོན་ཊོ་ལ་མཚན་ཚོགས་ཚོགས་ཀྱི་ཡིན་ལབ་ཀྱི་ཡོད་རེད། ད་འདི་ནང་ལོགས་ལ་ཡོང་མཁན་མེད་ན་ར་བ། ཨེ་ཤི་ཡན་མང་པོ་འདྲ་བོ་ཅིག་གདོང་པ་འདྲ་བོ་མང་པོ་འདྲ་བོ་ཅིག་ཡོད་ན། ཁྱེད་རང་ཚོ་ངེད་ཀྱི་ལབ་སྐྱོར་ལ་ཉན་ཨ། འདིའི་ནང་ལོགས་ནས་མང་ཆེ་བོད་པ་མ་རེད་ད། རྒྱ་མི་ཞང་ཚོ་མ་དེ་ཚོ་སླེབས་ཀྱི་ཡོད་རེད། ཧ་གོ་སོང་། བོད་པ་སླེབས་མ་རེད། དེ་འདྲས་རྒྱ་གི་བར་ལ་བསྡད་ཀྱི་ལབ་ཡ་གི་མཚན་ཚོགས་ཅིག་ལ་བོད་པ་སླེབས་དཔེ་ཁག་པོ་རེད་ར། དེའི་བར་ལ་རྒྱ་མི་རྒྱ་མོ་དེ་ཚོ་སླེབས་ཀྱི་རེད་ར། རྒྱ་ཕོ་རྒྱ་མོ་དེ་ཚོ། ཨ་ནི་དབུ་མའི་ལམ་གྱི་མཚན་ཚོགས་ཡིན་ལབ་ནི། རྒྱ་བར་ལ་བསྡད་ཀྱི་ཡིན་ལབ་ནི། མི་མང་གི་ཀླད་པ་དེ་བྷི་རེན་ཝོཤ་བྱེད་ཆེད་དུ་མཚན་ཚོགས་དེ་འདྲས་ཚོགས་ཀྱི་ཡོད་ན། དེ་ལ་ཅིག་ཨིན་ཝའིཊ་བྱེད་རྒྱུ་གི་གཞས་པ་གཞས་མ་འདུག་ཨ་ཡ། དེ་ཚོ་ལ་ཅིག་ངོ་རྒོལ་བྱེད་ཀྱི་དུས་ཚོད་ཅིག་སླེབས་བསྡད་ཡོད་རེད། ག་ཅི་ལ་གཞས་པ་གཞས་མ་དེ་ཚོ་བོད་པའི་གི་གཞས་པ་ཡིན། བོད་པའི་གི་གཞས་མ་ཡིན་ལབ་ཀྱི་ཡོད་རེད། བོད་པའི་གཞས་བཏང་གི་ཡོད་ལབ་ཀྱི་ཡོད་རེད། བོད་པའི་ཞབས་འཁྲབ་ཀྱི་ཡོད་ལབ་ནི། བོད་ཐ་སྙད་བོད་དང་བོད་མི་ལབ་མཁན་དེ་གཉིས་གཉིས་བེད་སྤྱོད་བཏང་ནི། ཨ་ནི་རྒྱ་བར་ལ་བསྡད་ཀྱི་ལབ་ཡ་གི་ལས་འགུལ་སྤེལ་ཡ་གི་ཚོགས་པ་ཆོ་མེད་ཅིག་ལ་རྒྱབ་སྐྱོར་བྱེད་པ་ཡིན་ན། ཨ་ནི་གཞས་པ་གཞས་མ་དེ་ཚོ་ཡི་ཨ་ནི་དེ་ཚོ་ཡི་འགྲིག་གི་མ་རེད་ལབ་ཡིན་པ་ང་རང་གི་སེམས་པ་གཏིང་ནས་ལབ་ཀྱི་ཡོད་ར། བྱས་ཙང་དབུ་མའི་ལམ་གྱི་རྒྱལ་སྤྱིའི་དབུ་མའི་ལམ་ལ་དེ་ཨིན་ཊར་ནེ་ཤ་ནལ་མི་ཌལ་ཝེ་ལབ་ཡ་དེ་འདྲ་ཡོད་ཁོ་རེ་ཡོད་མ་རེད། ཁྱེད་ཚོ་སྐྱག་རྫུན་རེད་ལོ། རྫུན་མ་བཤད་གོ། དེ་ག་ལ་སྔོན་མ་གཅིག་ལབ་གོ། ད་ལྟ་འཛམ་གླིང་རྒྱལ་ཡོངས་ཀྱི་མཐོ་རིམ་སློབ་གྲྭ་ཡུ་ནི་ཝར་སི་ཊི་མང་པོ་ཅིག་ལ་རྒྱ་མི་གིས་ད་ལྟ་ཁོ་རང་ཚོ་རང་གི་ཐོག་ནས་ཅིག་འགོ་བཙུགས་ཡོད་རེད་ར། ད་ལྟ་སློབ་གྲྭ་དེ་འདྲའི་ཡུ་ནི་ཝར་སི་ཊི་ནང་ལོགས་ལ་ཡོད། ད་ཁ་སང་སྔོན་མ་ཆའི་ན་བྷའི་རས་བྱུང་ནས་ཕྱིན་ནས་རྒྱ་མི་གི་ད་ལྟ་ཡུ་ནི་ཝར་སི་ཊི་ཡོད་རེད་བ། ད་ཡིན་ཚོ་ཨ་རི་དང་ཁེ་ན་ཌ་དང་འཛམ་གླིང་རྒྱལ་ཡོངས་ལ་མི་མང་གིས་ངོ་རྒོལ་བྱས་ནས་སྒོ་བརྒྱབ་བཅུག་པ་རེད། ག་རེ་བྱས་ནས་ལབ་ན་ར། ཡུ་ནི་ཝར་སི་ཊི་དེ་ཚོ་ནང་ལོགས་ལ་རྒྱ་མི་སྐྱག་རྩ་ར་དེ་ཚོ་ཁོ་རང་ཚོས་ཀྱི་ཨིན་ཕུ་ལུ་ཨེན་སི་བྱེད་བཏང་གི་ཡོད་རེད། མི་མང་ལ་ཨིན་ཕུ་ལུ་ཨེན་སི་བྱེད་ཀྱི་བེད་སྤྱོད་བཏང་བསམ་ག་ལབ་དགོས་རེད། བེད་སྤྱོད་བྱེད་ར། རྒྱ་མི་གི་ཌིག་ཊེ་ཊར་ཤིབ་ལབ་ཀྱི་ར། མི་གཅིག་གི་དབང་ཚང་མ་ཟིན་མེད་བྱོས་ར། འདི་གི་ལྟ་བ་འདི་ཨ་ནི་དམངས་གཙོའི་གི་རྒྱལ་ཁབ་ལ་སྤུ་གུ་ཀླད་པ་སྤྱང་པོ་ཡོད་རྒྱུ་དེ་ཚོ་འཕྲོ་བརླག་བཏང་ཡ་ཆེད་དུ་བྱེད་དགོས་ད། ང་ད་ལྟ་ཡུ་ནི་ཝར་སི་ཊི་དེ་མིང་དྲན་པ་བརྗེད་སོང་ར། དེ་ཚོ་མེད་པ་བཟོ་ཡ། དེ་ཚོ་སི་ཊོབ་བྱེད་ཡ་ལ། འབད་བརྩོན་མང་པོ་བྱས་ཡོད་རེད་ད་མི་མང་གིས། བཀྲ་ཤིས་བདེ་ལེགས་རྣམ་པ་ཚོ། འབད་བརྩོན་མང་པོ་བྱས་ནི་ད་ལྟ་ཚོགས་པ་དེ་ཚོ་དེ་ཕྱི་རྒྱལ་གྱི་མཐོ་རིམ་སློབ་གྲྭ་དེ་ཚོ་ནས་མེད་པ་བཟོས་རེད། རྒྱ་མི་རྒྱ་སྒོ་གི་ཚོགས་པ་སྐྱག་རྫབ་དེ་ཚོ་མེད་པ་བཟོས་རེད། ད་འདི་མེད་པ་བཟོ་གི་བཟོ་གི་ལ་ང་རང་ཚོའི་གི་ནང་ཁུལ་ལ་རེད་བ། ང་རང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་རྒྱ་མི་གི་ལས་ཀ་བྱེད་མཁན་གུང་ཁྲན་ཏང་གི་ལས་ཀ་བྱེད་མཁན་དེ་ཚོ་བོད་པའི་གི་མིང་ཁྱེར་ནས་ཐོན་གི་འདུག་བ། ད་ལྟ་དབུ་མའི་ལམ་ལབ་ཡ་དེ་ངས་འོ་འདི་བརྩི་གི་ཡོད་ད། ཁྱེད་རང་ཚོ་ཕྱོགས་གཅིག་ནས་རེད་བ། རྒྱ་མི་གི་གུང་ཁྲན་ཏང་གི་ལས་ཀ་བྱེད་མཁན་རྒྱ་མི་དངོས་གནས་དེ་ཚོ་མ་ཁོང་ཚོའི་གི་ཚོགས་པ་དེ་ཚོ་ཕོ་རིན་ཡུ་ནི་ཝར་སི་ཊི་ནས་མེད་པ་བཟོ་དགོས་རེད། ཕྱོགས་གཉིས་པ་དེ་ལ་རེད་བ། གུང་ཁྲན་ཏང་གི་ལས་ཀ་དེ་ཨ་ནི་བོད་པ་དེ་ཚོ་ལ་སྤྲད་ནས་གཅིག་མེད་པ་བཟོས་དུས་ཨ་ནི་བོད་པ་དེ་ཚོ་ལ་སྤྲད་ནས་བོད་པ་གིས་བོད་པ་ལ་འཛིང་བཅུག་ཡ། བོད་པ་གིས་བོད་པ་ལ་ངོ་རྒོལ་བྱེད་ཡ་གི་ཨ་ནི་ལས་འགུལ་དེ་འདྲས་རྒྱ་མི་གུང་ཁྲན་ཏང་གིས་སྤེལ་ནས་ད་ད་ལྟ་བོད་པ་བོད་ནས་བྲོས་ཡིན། རྒྱ་མིའི་འོག་ལ་མྱངས་ཡིན་ལབ་ནས་མ་བུའི་སྐྱག་རྫུན་བཤད་མཁན་མང་པོ་ཅིག་གིས་རེད་བ། ཨ་ནི་ད་ལྟ་རྒྱ་ལ་དགའ་ཡ་གི་ལས་ཀ་བྱས་ཤག་ཏོ། ཁ་ལ་དབུ་མའི་ལམ་འཁྱེར། དབུ་མའི་ལམ་འཁྱེར་དགོས་ཡིན་ན་རེད་བ། ཁྱེད་རང་ཚོ་ཇོ་རིན་པོ་ལ་ཡི་ཁྱེད་ཚོ་ཁེ་ན་ཌ་ལ་བསྡད་དགོས་ཡོད་མ་རེད་ད། ཁྱེད་ཚོ་ཤར་རྒྱག་རྒྱ་ནག་ལ་འགྲོ་ཡ། རྒྱ་མིའི་འོག་ལ་བསྡད་ཀྱི་ལབ་དགོས་ར་དབུ་མའི་ལམ་ལབ་ན། ཁྱེད་ཚོ་དེ་ལ་རྩོད་ལེན་བྱེད་དགོས་ཁོ་ར་ཡོད་མ་རོ། ཁྱེད་ཚོ་དཀའ་ངལ་དེ་ཚོ་རྒྱ་ནག་ལ་ལོག་རྒྱུ་ར། ངས་དུས་ནམ་རྒྱུན་དུ་ནས་ལབ་ཡ་དེ་རེད། དམངས་གཙོའི་གི་རྒྱལ་ཁབ་ཅིག་ལ་བསྡད་རོ་ཨ། ཨ་ནི། རྒྱ་མི་གུང་ཁྲན་ཏང་ལ་དགའ་ཡ་གི་ལས་ཀ་ཅིག་བྱེད། ཨ་ནི་སོ་སོའི་གི་མི་རིགས་རྩ་བརླག་བཏང་ཡ་ལ་རྒྱབ་སྐྱོར་བྱེད་རོ་ཨ། རྒྱ་མི་གུང་ཁྲན་ཏང་གི་ལས་ཀ་དེ་འོ་འདི་རོ་ཨ། ཨ་ནི་ཁ་སྙན་པོ་བཤད་ནི། ཨ་ནི་ཧམ་པ་ཁྲ་བོ་ག་རེ་ལབ་དགོས། ཕྱུ་པ་ར་ཞིག་གྱོན་ནས་སྐད་ཆ་བཤད་ཁ་བྱེད་ཀྱི་འདུག་ཨ། ཁ་ཚེ་ངས་ག་རེ་ལྟོས་ད་ལྟ་ཉི་མ་གཉིས་སྔོན་ལ། དབུས་གཞོན་ནུ་ལྷན་ཚོགས་བུད་མེད་ཚོགས་པ་གི་དབུས་བུད་མེད་ཚོགས་པ་གི་ཚོགས་གཞོན་ཨ་ལུ་པོག་རེ་ཅིག་ཡོད་ཨ། དེ་ད་ལྟ་རྡོ་རྗེ་གདན་གྱི་ཆོས་ང་རང་ཚོའི་གི་ཀ་ལ་ཅཀ་ར་གྷ་རའུན་ཌ་ལ་སླེབས་དུས་ཙམ་པ་ལ་མིང་དེ་ག་རེ་འཁྱེར་ནས་སླེབས་པ་རེད། བུད་མེད་ལྷན་ཚོགས་འཁྱེར་ནས་སླེབས་པ་རེད་བ། བུད་མེད་ལྷན་ཚོགས། ཡིན་ན་ཡང་ག་རེ་བྱེད་ཀྱི་འདུག་དེའི་ནང་ལོགས་ལ་CCP་གི་ཡུ་ནི་ཕོམ་གྱོན་ནས་བསྡད་འདུག་ཨ། བུད་མེད་ལྷན་ཚོགས་འགྲོ་སོང་བཏང་ནས་དེ་བ་ལ་སླེབས་རེད། གསུང་ཆོས་ར་བ་ནང་ལ་CCP་ཡུ་ནི་ཕོམ་གྱོན་ནས་བསྡད་འདུག་ཨ། ད་འདི་བྱེད་སྟངས་གཅིག་རེད་ད། CCP་ཡུ་ནི་ཕོམ་གྱོན་ནས་བྱས་ནས་བོད་པ་ཡིན་ནའི་རྒྱ་མི་ཡིན་མདོག་མདོག་བྱེད་ཡས་གཅིག་འདུག་ཨ། ད་ཕྱོགས་གཉིས་པ་དེ་ལ་ག་རེ་ཡོད་རེད། བོད་པའི་གི་ནང་མི་གཅིག་ལ་སྐྱེས་རེད་བ། ཤ་རུས་དེ་བོད་པ་བྱས། ཡིན་ན་ཡང་། ཀླད་པ་དེ་རྒྱ་མི་རྒྱ་མི་རྐུབ་བལྡག་མཁན་ལབ་ཀྱི་ཡོད་ཡང་། Ass lickers of Chinese government. རྒྱ་མི་རྐུབ་བལྡག་མཁན། བོད་པའི་གི་ཕྱུ་པ་གྱོན་དེ་ག་རེ། བོད་པ་ལབ་ཡ་དེ་གཟི་བརྗིད་ཚ་བོ་ཡོད་ར། ཨ་ནི་ཨིན་ཇི་དེ་ཚོ་ལ་སོ་སོའི་གི་ཨའི་ཌེན་ཊི་ཊི་དེ་བཙོང་ཡ་བྱེད་ལ། You just sell your own identity ར། ཕྱུ་པ་གྱོན་ན་ཉེ་ཉེ་མང་ང་རག་གི་རེད་བསམ་ནི། ཨ་འདི་གི་ཐོག་ནས་མ་བུའི་བཤད། ཕྱུ་པ་ར་ཞིག་གྱོན་ག་བྱེད་དོ། ཕྱུ་པ་མ་གྱོན་འོ། རྒྱ་མི་བ་ལ་བསྡད་ཀྱི་ཡིན་ལབ་ན་རོ་བ། ཕྱུ་པ་གྱོན་ཡོད་མ་རེད་ད། ད་དེ་ལ་ལྟ་ན་ཁ་ཅིག་ཚོགས་གཞོན་སྐྱག་རྩ་ར་རྡོ་རྗེ་གདན་གྱི་གསུང་ཆོས་ར་བ་ནང་ལ་སླེབས་སོང་ཨ། CCP་ཡུ་ནི་ཕོམ་གྱོན་ནས་དེ་འདྲས་གྱོན་མཁན་ཚོ་ར། རྒྱ་ནག་བ་ལ་བསྡད་དེ་ཁྱེད་རང་ཚོ་རོ་བ་རྒྱ་མི་གི་ཚོགས་པ་རེད་དོ་བ། བྱས་ཙང་རྒྱ་མིའི་ཚོགས་པ་ཡིན་ན་བོད་པའི་ཚོགས་པ་ཡིན་མ་ལབ་ར། རྒྱ་མི་རང་གི་ཚོགས་པ་ཡིན་ལབ་ད་རོ་ཨ། ཁ་རི་ཁ་ཐུག་བྱས་ནས་རེ་ཇི་སི་ཊར་འོན་དུ་བྱེད་དགོས་གོ་ར། རྒྱ་བ་ལ་བསྡད་ཀྱི་ལབ་གོ་ར། ཁྱེད་ཚོ་ཨ་རི་དང་ཁེ་ན་ཌ་དེ་བ་ནས་དུས་ཚོད་ཐུང་ཐུང་ཅིག་ནང་ལ་མར་ཕུད་བཏང་གི་རེད་རོ་ཨ། ཡིན་ན་ཡང་འདི་མ་བྱེད་པ་བྱས། བོད་པ་ཡིན་ལབ། བོད་པའི་གི་ལོ་གསར་ལ་ང་ཚོ་ལོ་གསར་བ་དེ་ལ་ང་ཚོ་ནང་མི་ནང་ལོགས་ལ་སྐྱིད་པོ་བྱེད་བསྡད་ཀྱི་དུས་ཚོད་རེད། New Year Resolution ལ་ནི་བསམ་ཚུལ་གསར་བ་བཏོན་ཡ། སོ་སོའི་གི་ལས་འགུལ་སྔོན་མ་བྱེད་མ་ཅིག་བྱེད་སྙིང་བྲོ་སྐྱོ་དེ་ཚོ་ཡང་དངོས་གནས་ཀྱི་ག་འདྲས་བྱེད་དགོས་འདུག་ལ་ནི་པི་ལན་བྱེད་ཡ་ར། དེ་འདྲས་ཀྱི་དུས་ཚོད་ལོ་གསར་བ་ལ་དུས་བསམ་བློ་གསར་བ་ལྟ་བ་གསར་བ་བཏང་ནས་འགྲིག་གོ་རེད། ལྟ་བ་རྙིང་པ་འགྲོ་ཅིག་ཡོད་མ་ལ་དེ་ལ་དངོས་གནས་ཀྱི་སོ་སོ་ལ་ཕན་པ། ཡར་རྒྱལ་ཁབ་ལ་ཕན་པ། མི་རིགས་ལ་ཕན་པ་གི་ལས་འགུལ་ག་རེ་སྤེལ་དགོས་འདུག་དེ་འདྲས་ལྟ་ཡ་རེད། དེ་ལ་ཨ་ནི་རྒྱ་ལ་དགའ་ཡ་གི་པར་ཊི་འདྲ་བོ་འདྲ་ཚོགས་ཀྱི་འདུག་ཨ། ད་ངས་ག་རེ་ལབ་ལ་ཁྱེད་རང་ཚོ་པར་ཊི་ཚོགས་ན་པེ་ཤག་ཅིག་རག་ཡོད་ར། ཁྱེད་རང་ཚོ་པེ་ཤག་ག་རེ་དགོས་རེད། ཁྱེད་ཚོ་ལས་འགུལ་ལ་འགྲོ་སོང་བཏང་དགོས་ཁོ་ར་མེད་བ། སོ་སོ་ཆང་རག་བཏུང་ནས་ར་བཟི་ཡ་དང་ཁ་ལག་ཟ་ཡ་ལ་པེ་ཤག་འདི་བྱེད་ཀྱི་ལབ་ན་འགྲིག་གི་མ་རེད་བ། དྲང་པོ་བཤད་པ་ཡིན་ན། གཉིས་པ་དེ་ལ་ངེད་ཀྱི་བསམ་བློ་གཅིག་འཁོར་སོང་ར། ཁྱེད་རང་ཚོས་ཀྱི་ད་ལྟ་པེ་ཤག་བསག་ཡ་འབྱོར་ར། ངས་ག་བ་ལ་བེད་སྤྱོད་བཏང་གི་རེད་བསམ་གྱི་འདུག་ལབ་དགོས། སྤྱི་ཟླ་གཉིས་པའི་ལོ་གསར་ལ་དབུ་མའི་ལམ་ཁ་ལ་འཁྱེར་ནས་པེ་ཤག་མང་ཐག་ཆོད་ཅིག་བསགས། སྤྱི་ཟླ་གསུམ་པའི་ནང་ལ་ང་ཚོ་སྤྱི་འཐུས་གྲོས་ཚོགས་ཚོགས་ཀྱི་རེད་བ། འདི་དུས་དར་ནག་རྒན་གོག་དང་གཞོན་སྐྱེས་དེ་ཚོ་ང་ཡར་ སོ་སོའི་གི་གཞུང་ལ་ངོ་རྒོལ་བྱེད་ཡ། དེ་འདྲས་ཀྱི་པེ་ཤག་སྤྲད་ཡ་ཆེད་དུ་ད་ལྟ་པེ་ཤག་བསགས་དགོས་རེད་བསམ་གྱི་འདུག་ད། གཞན་པ་ཁྱེད་ཚོ་ལ་འགྲོ་སོང་ཡོད་མ་རེད། དབུ་མའི་ལམ་ལ་འགྲོ་སོང་ཁོ་རང་ཡོད་མ་རེད། འགྲོ་སོང་ཡོད་མ་རེད། རྒྱ་མི་གཅིག་སོ་སོའི་གི་མདུན་ལ་སླེབས་དུས་ཁྱེད་ཚོ་སྐད་ཆ་བཤད་ཐུབ་ཀྱི་ཡོད། བཤད་ཀྱི་མེད་བ། ཁེ་ན་ཌ་འདི་བ་ཊོ་རོན་ཊོ་འདི་བ་ལ་རྒྱ་མི་རྒྱ་མོ་རྒྱ་ཕོ་ཁེངས་བསྡད་ཡོད། དེ་ཚོ་ལ་སྐད་ཆ་ཁ་རི་ཁ་ཐུག་ཅིག་བཤད་ཐུབ་ཀྱི་ཡོད། གྲོས་མོལ་གཡུག་ཤོག་རྒྱ་ནག་ལ་འགྲོ་ཡ་དེ་གཡུག་ཤོག་ཁྱེད་ཚོ་སོ་སོའི་གི་གྲོང་པ་རྒྱ་མི་ཅིག་ཡོད་པ་ཡིན་ན་དེ་ལ་སྐད་ཆ་བཤད་ཐུབ་ཀྱི་མེད་ཨ། སོ་སོའི་ལས་ཀ་བྱེད་ས་རྒྱ་ཕོ་རྒྱ་མོ་ཡིན་ནའི། ལས་ཀ་གཡུག་ནས་འགྲོ་ཐུབ་ཀྱི་མེད་ཨ། དྲང་པོ་བཤད་པ་ཡིན་ན། ཡང་མིན་ན་ལས་ཀ་ལ་འཛིང་ཐུབ་ཀྱི་མེད་ཨ། ཡང་མིན་ན་འགྲེལ་བཤད་རྒྱབ་ཐུབ་ཀྱི་མེད་ཨ། རྒྱ་ནག་ལ་འགྲོ་ནས་གྲོས་མོལ་ག་འདྲས་བྱེད་ཀྱི་ཡིན་པས། དབུ་མའི་ལམ་གྱི་ལས་འགུལ་ལ་དབུ་མའི་ལམ་གྱི་ཚོགས་པ་ལ་རོ་ཨ། འགྲོ་སོང་ཡོད་མ་རེད་ད་ལས་ག་རེ་བྱས། ཁྱེད་རང་ཚོ་གི་ལས་འགུལ་དེ་ཁྱེད་རང་ཚོ་གྲོད་ཁོག་རྒྱག་ཡ། ལྟོ་ཟ་ཡ། ཆང་རག་བཏུང་ཡ་མ་གཞི་ཁྱེད་རང་ཚོ་ལས་འགུལ་མེད་བ། པར་ཊི་ག་བ་ཡིན་ནའི་པར་ཊི་ར་ཅིག་ཚོགས་འདུག་དེ་ནས་རང་བཙན་འཐབ་རྩོད་པ་དེ་ཚོས་ཀྱི་ལས་ཀ་བྱེད་ཀྱི་འདུག་ན། སོ་སོས་ཀྱི་མ་འཇོན། ཕར་ཕྱོགས་དེ་བ་ལ་ཡ་མེད་ན་ངོ་རྒོལ་བྱེད། ངོ་རྒོལ་མ་བྱེད་ན་ཁོ་རང་སོ་སོས་ཀྱི་ལས་ཀ་དེ་མཉམ་དུ་བྱེད་ཡོད་མདོག་མདོག་འདྲ་བོ་བྱེད་ནི་ཁ་བཏགས་རྐང་གཅིག་འཁྱེར་ནི་འགྲོ་ག་བྱེད་ཀྱི་ཡོད་བ། ཁྱེད་ཚོ་རེད་དོ། སྔོན་མ་ཡང་དོན་ལྡན་གླིང་ལ་ག་རེ་བྱས། དབུ་མའི་ལམ་གྱི་ག་རེ་ཡིན་ན་ཅིག་ལ་ནི། ད་ལྟ་རང་བཙན་འཐབ་རྩོད་པ་གི་ལས་ཀ་བྱེད་མཁན་མཉམ་དུ་ཡང་མཉམ་དུ་ཞལ་འདེབས་འདྲ་ཅིག་སྐྱོར་ནས་བསྡད་ཀྱི་འདུག་ཁྱེད་ཚོ་སྐྱག་ཚ་ལ་ཁྱེད་ཚོ་རྫུན་མ་རེད་ད་གི་དཀོན་མཆོག་གསུམ་ལ་ཡི། འདི་ག་ལ་ད་ལྟ་ཊོ་རོན་ཊོ་ལ་རྒྱ་མོ་དེ་འདྲའི་བོད་པའི་ཕྱུ་པ་གྱོན་ནས་དབུ་མའི་ལམ་གྱི་ལས་འགུལ་ལ་ནི་སྤེལ་གྱི་འདུག་ཁྱེད་རང་ཚོ་བོད་པ་མ་རེད་ད། ཁྱེད་ཚོ་བོད་པ་མིན་དུས་རོ་ཨ། ཨ་ནི་བོད་པ་ཡིན་རྒྱུ་དེ་ཚོ་ལ་ཨ་ནི་རྒྱ་མི་སེར་བྱེད་ལབ་ཡས་ཀྱི་ཐོབ་ཐང་དེ་ཡོད་མ་རེད་ལབ་ཡིན། ཁ་ནས་དབུ་མའི་ལམ་འཁྱེར་ན་རོ་ཨ། བོད་པ་གི་བོད་པ་བོད་ལབ་ཡས་ཀྱི་ཐ་སྙད་གཉིས་དེ་བེད་སྤྱོད་བཏང་ཡས་ཀྱི་ཐོབ་ཐང་དེ་ཉི་མ་འདི་ཙམ་ནས་ཕྱིན་ནས་བརླག་ཚར་བ་རེད་ལབ་ཡིན། བྱས་ཙང་ད་ལྟ་བོད་མི་རྣམ་པ་ཅིག་མགོ་མ་འཁོར་མགོ་མ་འཁོར་རོགས་གྱིས་ལབ་ཡིན། ངས་ལབ་ཡས་འོ་འདི་ར། བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ས་གནས་ག་བ་ནས་ཡིན་ནའི་བཀྲ་ཤིས་བདེ་ལེགས། བོ་སི་ཊོན། ཨ་ནི་ད་ད་ལྟ་ཅིག་ཡང་སྐྱེ་དམན་གཉིས་པ་ཅིག་བླངས་ཤག་དེ་ནས་ཡང་རྒྱ་ཕོ་ཅིག་བླངས་འདུག་ད་ད་ལྟ་ངེད་ཀྱི་ཧ་གོ་ཡས་ལ་དྲ་སྒམ་གསུམ་མཐོང་སོང་ར། རྒྱ་མོ་གཉིས་དང་རྒྱ་ཕོ་གཅིག་བླངས་ཤག་ད། ད་ཊོ་རོན་ཊོ་ནང་ལོགས་ལ་བསྡད་ནི་ཁེ་ན་ཌ་ནང་ལ་བསྡད་ནི་བོད་མི་རིགས་གཏོར་བཤིག་བཏང་ཡས་ཀྱི་ལས་འགུལ་འཁྱེར་མཁན། ད་ལྟ་རྒྱ་མི་གུང་ཁྲན་ཏང་གི་ལས་ཀ་བྱེད་མཁན་ནང་གི་དགྲ་ལབ་ཡས་དེ་རེད། ལོ་གསར་དེ་བ་ལ་རྩ་བ་ཉིད་ནས་འགྲོ་ཡ་ཡོད་མ་རེད་ད་ཇོ་རིན་པོ་ལགས། ཊོ་རོན་ཊོ་དེ་བ་ལ་ཕལ་ཆེར་འདི་ཡོད་ཀྱི་རེད་བསམ་གྱི་འདུག་ངེད་ཀྱི། ཆོས་ཚོགས་དེ་འདྲ་ཡོད་ཀྱི་རེད་བསམ་གྱི་འདུག་རོ་ཨ། ཆོས་ཚོགས། དར་ནག་གི་ཆོས་ཚོགས་དེ་འདྲ་ལབ་མེད་ད་ཡ། དངོས་གནས་ཀྱི་ད་ལྟ་ཅིག་གདན་ས་ཁག་དེ་ཚོ་ནས་ཆོས་ཚོགས་དེ་ཚོ་ལ་མཇལ་ཁ་རྒྱུག་ལོ་གསར་བ་ལ། ཕ་གི་ལ་ཞབས་བརྟན་རང་བྱེད། ཨ་ནི་ཁ་ལ་སྨོན་ལམ་རང་རྒྱབ། ཨ་ནི་ཕྱི་ལོགས་ལ་རྒྱུག་ཨ་ནི་ནང་མི་མཉམ་དུ་དུས་ཚོད་ཡག་པོ་བྱེད་ནི་བཏང་ནི་དེ་རེད་བ། མཚན་ཚོགས་དེ་བ་ལ་འགྲོ་དགོས་ཡ་ཡོད་མ་རེད། དེ་ངེད་ཀྱིས་གལ་སྲིད་ཡང་བོད་མི་དཀྱིལ་མ་ལ་བར་ཚ་ལ་ཀ་ལ་ལྷག་བསྡད་རྒྱུ་དེ་འདྲ་འདུག་ཨ། ཡར་ལ་མེད་མར་ལ་མེད་སྙིང་རྗེ་མགོ་འཐོམ་བསྡད་རྒྱུ་དེ་ཚོ་ལ་ངེད་ཀྱིས་རེ་སྐུལ་ཞུ་གི་ཡོད་ར། My request to you. ཨེ་འདྲས་ཀྱི་མཚན་ཚོགས་རྒྱ་མི་གིས་ཚོགས་པའི་གི་མཚན་ཚོགས་ལ་རྩ་བ་ཉིད་ནས་མ་འགྲོ་རོགས་བྱེད་ལབ། Boycott China. Boycott China ར། དབུ་མའི་ལམ་གྱི་ཨིན་ཊར་ནེ་ཤ་ནལ་འདི་ལབ་ཡས་འདི་རེད་བ་ཡ། This organization is supporting China and the fucking Chinese dictator regime རེད་བ། Please don't attend such discourse organized by societies called as དབུ་མའི་ལམ International whatever རེད་བ། These are like societies using two names, Tibet and Tibetans, to fulfill the purpose of Chinese government ར། If any Canadian is listening to this, or if any American is listening to this, there is nothing like Middle Way organization, you know. Middle Way organizations are Chinese organizations, so you don't have to support this. You only support organizations which are fighting for the independence of Tibet ར། People who use the word Middle Way, they want to be part of China, so they have no right to live as a refugee in your country. འོ་འདི་ཞུ་ཡ་ཡིན་པ། So don't attend anything which uses the word, in Tibetan it's called as དབུ་མའི་ལམ, and in English it's called as Middle Way, because those are the very people, the Chinese people, living and using the democratic values of your country taking your pity, using your country's resources, and fulfilling the purpose of China. They want to bring dictatorship regime to Canada and to America. So all the Canadians and Americans, don't support Middle Way or Umay Lam projects, because Umay Lam, their only mission is to put Tibet under the Chinese regime forever. These are not Tibetans, these are fucking Chinese working for the Chinese government. ར། དེ་དབྱིན་ཇི་དེ་འདྲས་ཟེར་མཁན་ཡོད་སྲིད་ཀྱི་རེད་བ། ཡང་། Please share it ར། ངས་དཀོན་མཆོག་གསུམ་ལབ་ཀྱི་ཡོད་ད། ཁྱེད་ཚོ་རེད་བ། དབུ་མའི་ལམ་གྱི་ཁ་ལ་འཁྱེར་ནས་པར་ཊི་དེ་འདྲས་ཚོགས་ཀྱི་ལབ་ནས་བོད་པའི་མིང་། གོང་ས་མཆོག་གི་མིང་མཚན། ཨ་ནི་བོད་རྒྱལ་ཁབ་ཀྱི་མིང་། བོད་མི་རིགས་ཀྱི་མིང་དེ་འཁྱེར་ནས་སོ་སོའི་གི་ཁ་ལ་ཆང་རག་རག་ཡ་ཆེད་དུ་བེད་སྤྱོད་བཏང་གི་འདུག་ཨ། འདི་རྩ་བ་ཉིད་ནས་འགྲིག་མ་རེད་ལབ་ཡ་ཆོས་རིན་པོ་ར། དེ་ལ། Don't support such projects ར། Tibetans, you don't have to go to such discos, you know. You are Tibetan in heart, in your mind. Just stay at home on Losar, drink chang, talk with your children, have a great life. Don't go to Umaylam disco. Don't attend these discos, you know, because these are organized by people who love China and not people who love Tibetans. Okay? འདི་ང་རང་གིས་ད་རིང་དམིགས་བསལ་གྱིས་དབྱིན་ཇི་ནང་ལ་ཞུ་དགོས་ཀྱི་རྒྱུ་མཚན་འདི་ད་ལྟ་ཁེ་ན་ཌ་གི་མི་མང་ཆེ་དབྱིན་ཇི་མཁྱེན་དུས། མཚམས་མཚམས་ངེད་ཀྱི་ངོ་དེབ་ནང་ལ་དབྱིན་ཇི་མི་གིས་ལྟ་གི་འདུག་ལབ་ནས་ང་ལ་དེ་འདྲས་ཀྱི་ལན་སླེབས་ཀྱི་འདུག་ཟུར་ལ་ང་ལ་འབྲེལ་བ་བྱེད་མཁན་འདུག་དབྱིན་ཇི་ད་མང་པོ་ད་ཤེས་ར་ཡོད་མ་རེད་ར། ཁོང་ཚོའི་གི་མཁྱེན་ཡ་ཆེད་དུ་ལ་ཡི་ག་བྱས་ན་ཁོང་ཚོའི་བསམ་པ་ལ་བོད་པ་ལབ་ན་འཛམ་གླིང་རྒྱལ་ཡོངས་ལ་ཡོད་རྒྱུ་ཚང་མ་ལོ་ཨ་ནི་སོ་སོའི་རྒྱལ་ཁབ་ལ་དགའ་རྒྱུ་རེད་བསམ་གི་འདུག་ཨ། བྱས་ཙང་དེ་འདྲ་སྐད་ཆ་དྲིས་ཀྱི་འདུག་ཨ། ཁ་སང་སྔས་མ་ཐེངས་མ་གཅིག་སྐད་ཆ་དྲིས་སོང་། ང་ཁེ་ན་ཌ་ལ་བསྡད་ཀྱི་ཡོད། ཨ་ནི་ངེད་ཀྱི་བོད་པའི་གི་ཆབ་སྲིད་ཐོག་ལ་ཁེ་ན་ཌ་ནང་ལོགས་ཚོགས་པ་ག་རེ་ལ་ཨ་ནི་དེ་ག་རེ་ཟ་རོགས་པ་བྱེད་དགོས་རེད་ལབ་ནས་ང་ལ་དྲི་བ་དེ་སླེབས་གོ། བྱས་ཙང་དབྱིན་སྐད་ནང་ལ་རྒྱབ་པས་དེ་ཁོང་ཚོའི་གི་རོགས་པ་བྱེད་ས་དེ་མ་ནོར་བའི་ཆེད་དུ་ངེད་ཀྱིས་མཚམས་མཚམས་དབྱིན་སྐད་དེ་རྒྱག་གི་ཡོད་ཞུ་ཡ་ཡིན་ར། འདི་ཙམ་མ་རེད། ད་ལྟ་ཡུ་རོབ་ནང་ལོགས་ལ་ཅིག་བོད་ཀྱི་རྩ་དོན་ལ་ལས་ཀ་བྱེད་མཁན་གྱི་ཡུ་རོ་པན་དེ་འདྲས་ཡོད་རེད་ར། དབྱིན་ཇི་དེ་འདྲས་ཁོང་ཚོས་ཀྱི་མཁྱེན་རྟོགས་ལ་མཁྱེན་རྟོགས་ཆེད་དུ་མཚམས་མཚམས་ངས་འཇར་མན་སྐད་ཚིག་རེ་གཉིས་ཅིག་རྒྱག་གི་ཡོད་ར། དེ་དགོས་པ་རྒྱུ་མཚན་ཡོད་ཞུ་ཡ་ཡིན། སྤྱིར་བཏང་ནས་ད་གཟིགས་མཁན་བོད་པ་རེད། ཡིན་ན་ཡང་ང་ཚོའི་གི་དབྱིན་ཇི་ཚོ་ལ་ང་རང་ཚོ་ནང་རུལ་སྐྱོག་དེ་མ་བསྟན་ནས་ཕྱི་ལ་འདྲ་ཆགས་པོ་བྱེད། ཨ་ནི་དབྱིན་ཇི་ཚོ་ལ་མགོ་སྐོར་བཏང་ནས་ཨ་ནི་རྒྱ་མི་གི་ལྟ་བ་དེ་སྒྲུབ་པའི་ཆེད་དུ་ཨ་ནི་དབྱིན་ཇི་ལ་མགོ་སྐོར་བཏང་ནས་བསྡད་ན་འགྲིག་གི་མ་རེད། ནང་ལོགས་ལ་རུལ་བསྡད་ཡོད་ན་རུལ་བསྡད་ཡོད་རེད་ལབ་དགོས། ཁོང་ཚོས་ཀྱི་དེ་ལ་དཔག་པའི་གི་ཐག་བཅད་ཀྱི་རེད་བ། ག་རེ་ལ་རོགས་པ་བྱེད་དགོས་འདུག་ག་རེ་ལ་རོགས་པ་བྱེད་དགོས་མི་འདུག་ལབ་ཡ་ཆོག་ར་ཡ། འདི་ཐག་བཅད། རང་བཙན་འཐབ་རྩོད་པ་ཡིན་ན་ར། རང་བཙན་འཐབ་རྩོད་བྱེད་ཀྱི་ཡོད་ལབ་དགོས་ཀྱི་རེད། གཞན་པ་རེད་བ། ང་ཚོ་འཛམ་གླིང་རྒྱལ་སྤྱིའི་གི་རྒྱབ་སྐྱོར་བ་རྣམ་པ་གིས་ག་རེ་བསམ་གྱི་རེད། བོད་པ་དེ་ཚོ་སྨྱོ་བསྡད་ཤག་བསམ་གྱི་རེད། སོ་སོའི་ཕ་མ་བསད་མཁན། སོ་སོའི་སྤུ་གུ་ཡི་བསད་རྒྱུ་བྱུང་བ་རེད། ནང་མི་ཁ་བྲལ་བཏང་མཁན། བཟའ་ཚང་ཁ་བྲལ་བཏང་མཁན་ར། རྒྱལ་ཁབ་འཕྲོག་མཁན། རྒྱལ་ཁབ་ནང་ལོགས་ལ་རི་སོར་སེས་ཡོད་ར། ད་ང་ཚོ་ལ་ཅིག་ཅ་ལག་གལ་ཆེན་པོ་དེ་འདྲ་མང་པོ་ཡོད་ར། གསེར་དངུལ་ཟངས་ལྕགས་ལ་སོགས་པ་ར། ཤིང་ནགས་ར། དེ་ཚོ་ཚང་མ་ལ་གཏོར་བཤིག་བཏང་མཁན། འཕྲོ་བརླག་བཏང་མཁན་དེ་འདྲས་ཀྱི་རྒྱལ་ཁབ་ཅིག་ལ་ད་དུང་རྒྱབ་སྐྱོར་བྱེད་ཀྱི་འདུག་ལབ་ན། ངེད་ཀྱིས་ལབ་དགོས་ར། སེམས་ཁམས་ཐོག་ནས་བྱེད་ན་དེ་མི་སྨྱོན་པ་རེད་ད། སྨྱོན་པ་དེ་ཚོ་མ་གཞི་མི་ཀླད་པ་ཐང་པོ་ཅིག་ཡིན་ན་དེ་ཚོ་རྩ་བ་ཉིད་ནས་ཁས་ལེན་བྱེད་ཀྱི་མ་རེད་ར། རྩ་བ་ཉིད་ནས་ཁས་ལེན་བྱེད་ཀྱི་མ་རེད། འོ་འདི་བྱས་ནི་ད་ལོ་གསར་སླེབས་རོགས་འདུག་ད་ངེད་ཀྱི་International New Year སྤྱི་ཟླ་དང་པོའི་གི་ཚེས་1། དེ་དུས་ངས་ག་རེ་བསམ་ཡོད་རེད། ད་ང་རང་ཚོའི་གི་འཐབ་རྩོད་ལ་དངོས་གནས་ཕན་ཡག་གི་ད་རྡོག་རྩ་གཅིག་སྒྲིལ་དེ་དགོས་འདུག་ད་ཐ་ན་དེ་ཚོ་ཏོག་ཙམ་ལྟ་བ་ག་ལབ་དགོས་རེད། ད་ཡར་རྒྱས་འགྲོ་སྲིད་ཀྱི་རེད། ཁོང་ཚོ་མི་རེད་བ། མི་ལ་དེ་ཡར་རྒྱས་འགྲོ་ཡག་གི་གོ་སྐབས་སྤྲད་ཡོད་རེད། དངོས་གནས་ཀྱི་ཡར་རྒྱས་འགྲོ་སྲིད་ཀྱི་རེད་བསམ་ནས་ཁ་ཅིག་གོང་ས་མཆོག་བེད་སྤྱོད་མིང་བེད་སྤྱོད་མང་པོ་བཏང་བསྡད་འདུག་ཡིན་ན་ཡང་ག་རེ་བྱས་སོང་། ཡིན་ན་ཡང་ག་རེ་བྱས་སོང་། ཨ་རི་ལ་ནིའུ་ཡོག་ལ། ཐ་ན་སྐྱེ་དམན་སྐལ་བཟང་དབང་མོ་ལབ་མཁན་དེ་གིས་ཞབས་འདྲེན་ལུང་པ་གང་ཞུས་སོང་ཨ། ཐ་ན་གི་ལས་འགུལ་དང་པོ་དེ་སྤེལ་སོང་ཨ། On 1st of January 2024 ར། The Thanag, the black flag Tibetans, they mistreated one of our great persons, you know, and brought chaos in our society. ར། དྲང་པོ་བཤད་པ་ཡིན་ན། ད་ག་ནང་བཞིན་ར། ངས་ག་རེ་བསམ་གྱི་ཡོད་རེད། ད་ལྟ་ལོ་གསར་ཚེས་པ་2ལ་ཡང་ཐ་ན་དེ་ཚོས་ཀྱིས་རྙོག་དྲ་བཟོ་གི་རེད་བསམ་གྱི་ཡོད། ཐ་ན་དེ་ཚོས་ཀྱིས། ར། བྱས་ཙང་། Please don't attend. ཨེ་ཊེན་ཌ་མ་གནང་རོགས་གནང་ཞུ་ཡས་ཡིན་ད། ཨེ་ཊེན་ཌ་མ་གནང་རོགས་གནང་། ཨེ་ཊེན་ཌ་བྱས་པ་ཡིན་ན་ཁྱེད་རང་ཚོས་ཀྱི་རེད་བ། མཚན་གཅིག་གི་ཆང་རག་དང་ཌིས་ཀོ་འཁྲབ་པའི་ཆེད་དུ་དེ་འདྲས་ཀྱི་མཚན་ཚོགས་ཅིག་ཨེ་ཊེན་ཌ་བྱས་པ་ཡིན་ན་རྗེས་མ་འགྱོད་པ་ཆེན་པོ་སྐྱེ་གི་རེད་ད་ལབ་ཡིན། འགྱོད་པ་ཆེན་པོ་སྐྱེ་གི་རེད། མི་རྟག་པ་ལབ་དེ་དྲན་པ་བྱེད། ད་མཚན་ཚོགས་མང་པོ་ཅིག་ལ་ཡང་གཞོན་སྐྱེས་མང་པོ་ཅིག་གིས་འགྲོ་ཡས་དེ་ག་རེ་རེད་ཟེར་བ་ཡིན་ན་ར། ཁོང་ཚོ་ཡང་བཟའ་ཚང་མེད་བྱེད་རྒྱུ་དང་འདི་འདྲས་ཡིན་དུས། ཁ་ཤས་ཡང་བཟའ་ཚང་འཚོལ་ག་འགྲོ་གི་རེད། བཟའ་ཚང་ལབ་ནས་ཅིག་ཁ་ལོ་པར་ཊ་ནར་འཚོལ་ཆེད་དུ་འགྲོ་སྲིད་ཡོད། ཅིག་ཁ་མཚན་ཚོགས་ལབ་ཡས་དེ་ལ་ཕོ་དང་མོ་དེ་ཚོ་ཐུག་ཡས་ཀྱི་གོ་སྐབས་འདྲ་བོ་ཅིག་ཆགས་ཀྱི་ཡོད་ར། དེ་དུས་ཡང་སྙིང་རྗེ་བོད་པ་ནང་ཁུལ་ལ་པར་ཊ་ནར་ཤིབ་དོན་དག་ལ་ཡི་འགྲོ་མཁན་ཡོད་སྲིད་ཀྱི་རེད། ཁྱེད་རང་ཚོ་ར་བ་ཐ་ན་གི་མཚན་ཚོགས་དེ་འདྲ་ལ་པར་ཊ་ནར་ཤིབ་འཚོལ་ག་འགྲོ་བ་ཡིན་ན་ར་བ། ཁྱེད་རང་ཚོ་བོད་པ་རྙེད་ཀྱི་མ་རེད་ད། ཁྱེད་ཚོ་རྒྱ་མོ་དང་རྒྱ་པོ་རྐྱང་རྐྱང་རྙེད་ཀྱི་རེད། ཨ་ནི་བསམ་བློ་བཏང་ཡ་རེད་ད། བོད་མི་རིགས་ཅིག་གི་ལ་རྒྱ་དེ་ཡོད་ན་ཨ་ནི་རྒྱ་མི་མཉམ་པོ་ཆང་ས་རྒྱག་སྙིང་བྲོ་གི་འདུག་ཨེས་ལབ་ཡ་ད། སོ་སོའི་གི་ཕ་མ་སྤུན་ཀྱག་བསད་མཁན་རྒྱལ་ཁབ་འཕྲོག་མཁན་དེ་ཚོ་ལ་ཆང་ས་རྒྱག་སྙིང་བྲོ་གི་འདུག་དེ་ཚོ་ལ་ཌེ་ཊིང་ཁོ་ར་བྱེད་སྙིང་བྲོ་གི་འདུག་ཨེས་ལབ་ཡ་རེད། དེ་མིན་དུས་ཙམ་པ་ལ་རྒྱ་མི་གི་ཚོ་ག་ལབ་དགོས་རེད། ལྟ་བ་བྱེད། འཆར་གཞི་བཏིང་བཞག་རྒྱུ་དེ་གཤག་བཅོས་བཏང་མཁན་དབུ་མའི་ལམ་ཁ་ལ་འཁྱེར་མཁན་ཅིག་ཡོད་རེད་བ། དེ་ཚོའི་གི་མཚན་ཚོགས་ལ་འགྲོ་བ་ཡིན་ན་ཁྱེད་རང་ཚོ་བོད་པ་ལས་རྒྱ་མི་མང་ང་ཆགས་ཀྱི་ཡོད་རེད་ད་ལབ་ཡིན། ད་གཟུགས་པོ་དང་བསམ་བློ་བཏང་སྟངས་འདྲ་བོ་བྱས་ན་བོད་པ་ལས་རྒྱ་མི་མང་ང་འདྲ་བོ་ཆགས་ཀྱི་ཡོད་རེད། ད་ཁྱུག་ཅིག་གནས་སྐབས་ཀྱི་བདེ་བ་དོན་དག་ལ་ཨ་ནི་བོད་རྒྱལ་ཁབ་དང་མི་རིགས་ལ་ཕུགས་ལ་གནོད་ཡ་གི་ལས་ཀ་བྱས་ན་ཨ་ནི་འདི་འགྲིག་གི་མ་རེད་བ། ཨ་ནི་དེ་ཐུག་གི་རེད་ལབ་ཡ་ར། ཞོགས་ཀས་ཡར་ལངས་ནས་སུ་སོ་སོ་ཤེལ་སྒོ་ལ་ལྟ་དུས་སུ་སོ་སོ་ངོ་ཚ་གི་མི་འདུག་བས་ལབ་ཡ་ར། བྱས་ཙང་འོ་དེ་རྩ་བ་ཉིད་ནས་རྒྱབ་སྐྱོར་མ་གནང་རོགས་གནང་ཞུ་ཡ། འདི་གཅིག་བྱས་ར། ད་རིང་ང་དེ་ཙམ་འདྲ་བོ་ཅིག་ཡིན། ད་ལྟ་ད་ག་རང་འགྲོ་བསྡད་དོ། ད་ལོ་གསར་སླེབས་དུས་ཙམ་པ་ལ་ངེད་ཀྱིས་ག་རེ་བཤད་དགོས་རེད་ད། དབུ་མའི་ལམ་ཁ་ལ་འཁྱེར་ནས་ཡང་དར་ནག་གི་ལས་འགུལ་གཞན་པ་ཅིག་སྤེལ་གྱི་རེད་བསམ་གྱི་ཡོད་རེད་ར། ང་རང་ཚོས་ཀྱི་བསམ་བློ་བཏང་དགོས་ཡས་དེ་New Year Resolution ལབ་ཤི་ཏོ་ཨ་ད། ལོ་གསར་བ་གི་Resolution ལབ་ནི། ཨ་ནི་ང་འདྲ་བོ་བྱས་ན་ག་རེ་བསམ་གྱི་འདུག་ལབ་པས། ལོ་གསར་གྱི་Resolution འདི་བོད་མི་ཚང་མ་ལོ་ད་བྱུང་ན་ར་ད་མཉམ་དུ་Unity ད་དར་ཆ་ནག་པོ་རྒྱ་ལ་དགའ་མཁན་དེ་ཚོས་ད་བསམ་བློ་བཏང་སྟངས་ཤེས་ནི། ཨ་ནི་ང་ཚོ་བདེན་པའི་གི་ཕྱོགས་ལ་ཡོང་ན་ཨ་ནི་ག་འདྲས་ཡོད་རེད། ད་ང་ཚོས་ཀྱི་རྒྱ་མི་སླ་བོ་བཟོ་ཐུབ་ཀྱི་རེད། New Year Resolution འདི་དཔེ་ཡག་པོ་ཡོད་རེད། ད་སོ་སོའི་སྤྱི་བཏང་ནས་སྤུ་གུ་ལ་སློབ་སྦྱོང་ཡག་ག་སྤྲད་ཀྱི་ཡིན། གཅིག་མ་བིན་བཤད་ཀྱི་མེད། སྐྱག་རྫུན་བཤད་ཀྱི་མེད། དར་ཆ་ནག་པོ་འདི་འཁྱེར་ནས་འཛམ་བུ་གླིང་གི་ཞི་བདེ་འདི་གཏོར་བཤིག་བཏང་གི་མེད། འདི་ཚོ་ལབ་ན་ད་ཡག་པོ་རེད། འདི་ཡག་པོ་ད་རེད་ར། ཁྱེད་ཚོ་དེ་འདྲའི་Resolution ཡོད་པ་ཡིན་ན། ཡིན་ན་ཡང་གལ་ཆེ་ཤོས་དེ་ད་ལྟ་བོད་མི་ནང་ལོགས་ལ་མཐུན་སྒྲིལ་ཡོང་ཡས་དེ་རེད་དོ། བྱས་ཙང་New Year Resolution ར་ཡ། ལོ་གསར་Resolution to bring unity among the Tibetans ར། Be a part of our national identity ར། Be a real Tibetan. Please don't misuse our national dress ར། Look here, this is the Tibetan national dress ར། ཨིན་ཇི་དེ་ཚོ་ཧ་མ་གོ་མཁན་དེ། Not everyone who wears this is a Tibetan ར། Some idiots with Chinese mentality. This dress, this is Tibetan national dress ར། The thing is, like, many people like to wear this, you know, and especially Chinese agents, they might wear this. Anyone who supports the Chinese government and who wants to be a part of China ར, or who feels it's okay to forgive the Chinese people for destroying our nation and killing our people ར, these are not real Tibetans. So you don't have to support such people. And if you have traveled to Kathmandu in ATM or KTM, whatever the Nepal National Airlines, like, there is one set of people who wear chupa, the air hostesses, but they are Nepalese. They are not Tibetans, they are Nepalese. So not everyone who wears this is a Tibetan. You just have to talk with them and find out what do they want. Do they want their country back or do they want to be a part of China? And anyone who wants to be a part of China is not a Tibetan, is a Chinese, and you don't support such people in your democratic countries. ར། འོ་འདི་ཡིན་ལགས་སོ། ཨ་ནི་ད་འདུག་བཞག་གི་ཕ་གི་ལ་ཐ་ག་སྒོར་གཞས་ཤེས་མ་ཤེས་འཁྲབ་བསྡད་ཤག་ཨ་ནི་བུདྡྷ་ག་ཡ་ལ་བཞུགས་མཁན་དེ་འདྲས་ཅིག་རེ་གཉིས་ཅིག་གཟིགས་མཁན་ཡོད་པ་ཡིན་ན། སངས་རྒྱས་ཀྱི་ག་རེ་ལབ་དགོས་རེད། རེ་ལིག་ལབ་ཀྱི་རེད་ཨིན་སྐད་ནང་ལ། འོ་འདི་སང་ཉིན་ནས་ཤྲི་ལང་ཀ་གི་དགོན་པ་ནང་ལ་མཇལ་ཡོད་རེད། ད་རེས་it came all the way from Sri Lanka ནས་ཡར་གདན་འདྲེན་ཞུས་ཀྱི་རེད་རེ་ལིག་དེ། ཨ་ནི་ད་རིང་མཆོད་རྟེན་རིན་པོ་ཆེ་ནང་ལོགས་ལ་གདན་འདྲེན་ཞུས་སོང་། དེ་ནས་ཤྲི་ལང་ཀ་གི་དགོན་པ་ལ་གདན་འདྲེན་ཞུས་པ་རེད། སང་ཉིན་གནངས་ཉིན་གཞེས་ཉིན་ལ་ནི་ཞོགས་ཀས་ཆུ་ཚོད་9་པ་ནས་འགོ་བཙུགས་ནས་ཨ་ནི་དེ་རེ་ལིག་དེ་མཇལ་ཁ་ཞུ་ག་འགྲོ་ཡས་ཀྱི་གོ་སྐབས་ཡོད་རེད། སོ་ཐད་ཐུབ་མཁན་ཡོད་ན་ཨ་ནི་ཕེབས་རོགས་གནང་ཞུ་ཡས་ཡིན། ཨ་ནི་temperature is okay in Bodh Gaya. གནམ་གཤིས་ནི་ད་ལྟ་འགྲིག་བསྡད་ཤག་ཁ་སང་སྔོན་མ་དེ་བ་ཡིན་ན་ད་ཕྱི་ལོགས་ལ་ད་ལྟའི་དུས་ཚོད་དེ་ཡ་འཁོར་ཡོད་མ་ཇ་ཀེཊ་མཐུག་པོ་གྱོན་དགོས་རེད་བ། ད་ལྟ་ཉི་མའི་གུང་ལ་ཕྱུ་པ་གཅིག་པོ་གིས་འགྲིག་གི་འདུག་དགོང་དག་ལ་ཤོལ་འདྲ་བོ་ཅིག་ད་དགོས་འདུག་ར་ཡ། ག་ཅིག་ན་ང་ཞབས་བྲོ་འཁྲབ་དགོས་མ་ར་ཤོལ་ཏིས་མེད་ན་འཁྱག་གི་འདུག་ཨ། ཨོ་ཁེ། ལགས་སོ། མཚམས་བཞག་གི་ཡིན། ཨ་ནི་རྣམ་པ་ཚོ་སྐུ་ཚེ་རིང་། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། Free Tibet། བདེན་པ་རྒྱལ་ལོ། ཆོས་བརྒྱུད་སྤྱི་འཐུས་རྒྱལ་ལོ། སངས་རྒྱས་ཀྱི་བསྟན་པ་རྒྱལ་ལོ། ཚེ་རིང་། Thank you very much. Bye bye.